ས་ལ་ཁྱེར་སོང་ཅོ། སུམ་ཅུ་སྐད་གྲགས་ཁ་ཅིག་གར་མེད། ཨ་ལེ། དང་པོ་ཡ་ཉི་མ་ཉིན་གང་མུ་ཌ་ཨོཕ་ཆགས། དང་པོ་ད་ང་ཁོང་ཁྲོ་ཡོད་ས། དང་པོ་ང་ཚོ་རྩེ། ཨ་ལ་དྲུག་པ་ཅིག་རྩེ། ཨ་ལ་ཞུས་ད་ལ་ས་ཞུས་མ་ས་ཡ། ཞུས་མ་རེད། ཞུས་ད་ལ། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧའི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ཊི་བེ་ཊན་སིས་ཊར་གྱི་ཅེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་དང་པོ་ང་ཚོ་བརྙན་ཐུང་བཟོ་ཡ་ར་མ་ཟེར་ར། དེ་ཁ་ལག་ད་བརྙན་ཐུང་དང་པོ་བརྙན་ཐུང་བཟོ་ཡ་ར་མ་ཟེར་ར། དེ་དེ་ལ་ཉི་མ་གཅིག་ལས་ཆ་ལ་དེ་དགོས་པ་སྐྱེ་ངེས་རེད་ཞེས་ས། ཨོ་ཡ་ཨ་ནི་ད་ད་རིང་ང་ཚོ་ཨ་ནི་འཁྱམ་འཁྱམ་འགྲོ་ཡ་ཡིན་ཕྱི་ལོགས་ལ་ར། ཨ་ནི་ད་ལྟ་གཡག་འགྲོ་བ་དང་ཨོ་ལུང་ཨོ་ལུང་ཐོན་ཚར་སོང་། ང་ཡང་ཁ་སང་ནས་པེག་བྱེད་མེད་རོ་ཡ། ཞོགས་ཀས་ལངས་ནས་ཆུ་ཚོད་2་ནང་ལ་ང་པེག་ཚང་མ་ཚར་ས། ངས་ང་ཅི་སུཊ་ཀེས་ཆུང་ཆུང་ཞིག་དང་དེ་འདི་འདི་སུཊ་ཀེས་ཆུང་ཆུང་ཞིག་དང་འོ་དེ་རེད་ཡ། ཨ་ནི་ད་འགྲོ་ཡ་ད་སྤུ་གུ་དང་ཚང་མ་ཡོད་ར། ནམ་རྒྱུན་ང་བེ་བི་བེག་ཡོད་ཁྱི་ཡོད་ར། ད་ད་རིང་ང་བེ་བི་བེག་མ་ཁྱེར་བྱེད་ར། དེ་མཁྲེགས་པོ་དེ་ཁ་ལ་ཁྱི་ར་དཀའ་ལས་ཁག་པོ་འདུག་ཡ་རྒྱབ་ཏུ་ར། དེ་པོར་ཊེ་བལ་ང་དེ་བེག་དེ་དཔེ་ཡག་པོ་འདུག་དེ་འོད་ཡག་པོ་འདུག་ཡ། ངས་ལ་ཞི་ན་ཚོགས་དཔེ་མཐོང་ད་ཨོ་ལུ་ཨུ་ཀྲུ་ཁྱི་ཡ་མཐོང་ར། ཨིན་ཇི་མོ་དཔེ་མཐོང་ང་ཡི་གོ་ལེན་པ་ཨུ་ཀྲུ་ང་སྤྲད་ས། ང་དེ་འདྲ་ཡོད་བྱེད། ཨ་ནི་ད་ང་ཚོ་འགྲོ་ཡ་རེད་ལས་ལ། ཨ་ནི་ཕ་ལི་ར། ད་རྗེས་ལ་ལི་ར། ཨ་ནི་རྣམ་པ་ཚོ་ཧ་གོ་ད་ང་ཚོ་ག་པར་འགྲོ་གི་ཡོད་འགྲོ་གི་མེད་ར། ག་པར་ལི་ཡོད་མེད། ཨ་ནི་ང་ཚོ་སྤུ་གུ་འཁྱམ་འཁྱམ་ད་ཁྲིད་འགྲོ་གོ་བསམ་ས། འོ་དེ་འདྲའི་འགྲོ་ཞིག་རེད། ཨ་ནི་ང་ཚོ་ཕ་ལི་ལ་ཨ་ནི་སྤུ་གུ་དེ་ཁྲིད་གོ། དེ་འདྲའི་འགྲོ་ཞིག་རེད། ད་སྤུ་གུ་མང་པོ་ར་ཡ། ཨ་ནི། ཊེ་ཝལ་བྱེད་དུས་དཔེ་དཀའ་ལས་འདུག་ཡ། སྤུ་གུ་མང་པོ་ཡོད་དུས་སྐབས་སུ། དང་པ་ལ་མི་འདུག་ཕའུན་ཌེ་ཤན་འགྲོ་དང་ཅི་བྲིས་མེད། ང་ཅི་ལྟར་རེད་ཕའུན་ཌེ་ཤན་ནས་ང་དགའ་བོ་མེད་ཡ། བྱེད་རྒྱུ་གོ་རེ་མེད། ང་རང་ག་ལ་རེད། འདི་རང་དགའ་འདུག་ད། ད་འདི་གསར་པ་ལས་ཆའོ་ཡ། འདི་ཡོད་ཡག་པོ་འདུག་ལོ་3་འགྲོ་སྟེ་ང་འདི་བེད་སྤྱོད་བྱེད་འདུག་འདི་ཡག་པོ་དཔེ་འདུག་ད་མིག་པོ་ད་མ་བྲིས་རང་བྲིས་རེད་ར། མིག་པོ་རྫུ་རོ་རེད་ང་ཚོ་ཨ་ཞིག་མིག་པོ་ཆེ་མ་ཨ་ངས་ཏེ། ད་འདི་ང་ཡོད་འདི་དཔེ་ལོ་3་འགྲོ་ཟེར་ཡག་པོ་འདུག་དང་པོ་ཤོག་གཞན་པ་ཀ་ལར་ཤེཌ་ག་རེ་ལྟ་ནི་རེད་མ་ལྟ་ནི་རེད་ང་ཅེ་དགའ་ཡི་མི་འདུག་ར་ཡ། ཨ་ནི་འདི་ལ་རང་ནང་འགྲོ་ད་ང་ཨ་འདྲ་ཅེ་དགའ་ཡིན། འདི་ང་ཤེས་འདི་ཡོད་གོ་རེད། ཨོ་དེ་འདྲ་རོ་རེད། རྣམ་པ་ཚོ་ད་དེ་ཚོ་མ་རོ་ཞུ་ཡོད་པ་ལ་ཞུ་ནམ་ཞུ་ཡོད་ད་མེད་ར་ཡ། ད་ད་རིང་འདི་ཕྱི་ལོགས་ལ་འགྲོ་དུས་སྐབས་སུ། འདི་ཞུ་བ་བྱེད་ལ། མང་པོ་བྱ་མ་ལ་ཏོག་ཙམ་བྱ། ཨོ་དེ་འདྲའི་རོ་ཞུ་རེད། ད་ཁུ་བོ་ཞིག་ཞབས་ཕྱི་ཡོང་དྲན་པོ་ཞིག་ཁུ་བོ་ཞབས་ཕྱི་ཁུ་བོ་རེད། ཨོ་ལོ་ཅི་ལ་ཞབས་ཕྱི་ཡིན་གཅིག་མིན་གཉིས་ཤེས་འགྲོ། དེ་ད་ངས་ཡི་གེ་ཤེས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 ་ད་ལོ། ཡ་ག་ས། ཨོ་ལོ་ཅི་ཧ་གིས་ཀ་ཞི་བ་ང་ཚོ་བེ་བི་ར་ཤི་ཀྲིམ་དེ་ཡོད་ཡག་པོ་མོ་ཤི་ར་སི་དཔེ་ཡག་པོ་དེ། དེ་ན་ཚ་འགྲོ་ལྟ་དགོས་ཡོད་པ་བྱས། ཨ་ནི་བེ་བི་ཞབས་ཕྱི་བྱེད་ར། ད་དེ་འདྲའི་ར་ཞིག་རེད། ཨ་ནི་སྣུམ་དང་པོ་ཌར་དང་ཚང་མ། ཡང་ཝེཊ་ཊི་ཤུ་ནི་བཅོམ་ཚར་ཡོད་ར། སེམས་ཚེ་སྡུག་པ་ཉག་དེ་བཞག་ད་ང་རང་ད་ཨོལ་མོ་སི་ཚར་སོང་ར། དེ་འདྲའི་ར་ཞིག་རེད། ཨ་ནི་ང་ཚང་མ་གི་སྟོན་འདུག་ཨེ་ཚ་བ་ཚ་བོ་ཡོད་དུས་བབ་ཚ་བོ་ཨེ་ཡིན་ཏེ། ང་རང་ལ་ངའི་པེག་འདི་ལ་ས་དེ། པེག་ཡོད་ཡག་པོ་ཆུང་ཆུང་བཟོས་ཏེ་ཚང་མ་འདུག་ཡ་ད་ཚ་ཟེར་ར། ཨ་ནི་དུ་བར་ཉག་དེ་ཞིག་ར་དུ་བར་ལག་ར་ཨ་ནི་གྲ་སྒྲིག་བྱས་ར་ང་ཚོ་ཀྲུ་ཀྲུ་ཁྲིད་རྒྱག་ཚང་མ་བྱས་ཞིག་ར། ཡ་ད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 ་ཡ། ང་ཚོ་ཨ་ནི་པེག་འདི་ལེབ་ལེ་ཨེ་འདྲ་རེ་བྱས་དོ། དེ་ཤིང་ཅན། ཁོ་ཏྲ་པོ་རེ་བྱས་ཡ། མདང་དགོང་ཡ་ང་ཚོ་དཔེ་རྒྱག་ར་མ་ཟེར་དབང་ཆེན་ན་མདང་དགོང་ད་རིང་འགྲོ་ཡ་ར་ད་དཔེ་རྒྱག་བཞིན་ལྷོད་ལྷོད་བཞིན་བསྡད་འོ་ར་ཡ་དཔེ་རྒྱག་ར་མ་ཟེར་ཡ་ངས་ད་ཅི་ལ་ཡར་ཞོགས་ཀའི་ཆུ་ཚོད་2་ནང་ང་དཔེ་རྒྱག་ན་ཟ། མདང་དགོང་དཔེ་རྒྱག་ཐུབ་མ་ཁ་ཤས་ན་ད་ང་ཚོ་ཚང་མ་མུཌ་ཨོཕ་ཆགས་ད། མདང་དགོང་ཡ་ཉི་མ་ཉིན་གང་མུཌ་ཨོཕ་ཆགས། མདང་དགོང་ད་ང་ཁོང་ཁྲོ་ཡོད་ས། མདང་དགོང་ང་ཚོ་རྩེ་རོ་དེ་ཤོར་ད། མ་རེད། མདང་དགོང་ཡ་ཨོ་ལོ་ད་ཡ་འགྲོ་བ་རྩེ་ཤོར་ཡ་ད་ར། ཀྱི་མ་ལ་ང་ལས་ར་ཁོ་མོ་ལས་མ་ར། ཀྱི་མ་ལ་ང་བྱེད་དོ་ཤོར་ར་རྩེ་མ་བྱེད་ད་ང་ཡི་ཀྱི་མ་ལས་ཡ། རྩེ་རྒྱག་ད་སྙིང་རྗེ་པ་ལ་འུ་ཐུག་ཡིན་ས་ར། སྐད་རྒྱག་ད་ར་པ་ལ་ཨམ་ཅོག་ཚང་ཡིན་ས་ར་སྙིང་རྗེ་རྒྱུག་པ་རིང་པོ་ཞིག་ཁྱེར་ལས་ར་ཡ། དང་ཤོས་ང་འགྲམ་ནས་ང་ད་སྐད་རྒྱག་ང་ད་འབྲེལ་བ་ཁོ་ར་ཡོད་མ་ར་ཧང་ཡ། ང་འགྲམ་ནས་ར་རྒྱུག་པ་ཁྱེར་ནས་ར། རྒྱུག་པ་ཡོད་རིང་པོ་ཁྱེར་ས། ཁྱོད་ཡོད་མ་ར་མོ་དེ་དུས་དུག་ལོག་ཁྱེར་ང་ཁོང་ཚོའི་སྐད་རྒྱག་དུས་ཡ། མོ་ཡོད་མ་ར། འཇམ་ཏིང་ངེ་ང་བརླག་འགྲོ་ཡི་དུག་ལོག་ཁྱེར་ནས་སྦག་སྦག་ལ་དུག་ལོག་ཁྱེར་དུག་ལོག་ཁྱེར་བ་འགྲོ་བཞིན་པ་འཇམ་ཏིང་ངེ་བརླག་འགྲོ་ང་། ཨ་ནི་རྒྱུག་པ་ཁྱེར་ནས་ང་ར་དེ་རུམ་དུ་ངའི་རུམ་གྱི་སྒོ་འགྲམ་དུ་ཡ་ང་ཨེ་འདྲ་བསྡད་དུ་ཡ་སྒོ་འགྲམ་བསྡད་དུ་ཡ་རྒྱུག་པ་ཁྱེར་ནས་རྒྱུག་པ་ལེན་བྱེད་ཟེར་ང་དེ། ཨ་ལ། རྒྱུག་པ་བྱེད་ཟེར། ཨ་ལ། ཞུས་ད་ལ་ས་ཞུས་མ་ས་ཡ། ཞུས་མ་རེད། ཞུས་ད་ལ་ས་ང་གོ་ཨམ་ཅོག་ས་ཨམ་ཅོག་ས་ས་ལ་སྐད་ཚོ་སྐད་རྒྱག་ར་ལ་ས་ར། ཨ་ཅེ་ལ་དངོས་གྲུབ་རམ་དངོས་གྲུབ་ཡ་འགྲོ་བ་ལ་ད་ཆེ་དུང་པ་ལ་སྐད་རྒྱག་མ་རེད་ཡ། ཡ་འགྲོ་བ་ལ་ཅེ་སྐད་རྒྱག་མ་རེད་ཡ། མོ་ལ་སྐད་རྒྱག་མ་རེད་ཡ། ཁོང་ཚོ་ཤི་ན་ཉིན་གྱི་ཆུ་ཤོད་ག་ཚོད་ཕྱིན་ན་རེད། ང་ལ་སྐད་རྒྱག་མ་རེད། ང་ལ་བཀའ་བཀྱོན་བཏང་མ་རེད། བཀའ་བཀྱོན་བཏང་གི་རེད་ད་རླུང་ལངས་ང་ལ་ནག་པོ་དེ་འདི་ལ་ཡི་ར་ཡོད་ཀ་ར་ཡ། ཡ་དེ་འདྲ་ལྟར་མ་ཡོང་ཡ། ཡུལ་ཚོ་ཏིས་ལྟར་ན་ཡང་ང་ལུག་ཁུར་ཡང་། ཨ་ནི་འོང་དེ་འདྲའི་རོ་ཅི་རེད་ར་ཡ། ཨ་ནི་ད་ག་ལ་འོ་རེད། ང་ལ་ལྟར་ག་ལེ་ཟེར་པ་ལ་ཡ་ལྟར་མ་ཟེར་བ། ཨ་ནི་རྗེས་ལ་ཡ་ཨོ་ལོ་དངོས་གྲུབ་རམ་དངོས་གྲུབ་རམ་ལ་དངོས་གྲུབ་ཡ་འགྲོ་བ་རུམ་ལ་དེ་ར་མོ་ལམ་སང་སྒོ་རྒྱབ་ལ་ཡིབ་དོ། དངོས་གྲུབ་སྒོ་རྒྱབ་ལ་ཡིབ་ར་ཡ། ཨ་ནི་དངོས་གྲུབ་ལ་དངོས་གྲུབ་གོ་བ་འདུག་དངོས་གྲུབ་གོ་བ་འདུག་ལ་ཚོད་དོ། དངོས་གྲུབ་དོན་ཡོད་དོ། དངོས་གྲུབ་ལག་པ་ལ་འདི་བཞིན་ལྕགས་ལ་ཁྱེར་ཤི་ར་སྙིང་རྗེ། ཡ་ལོ་ཨོ་ལོ་ད་ཅེ་ལེགས་མར་པ་ལ་ཡ་ཅི་ད་ནི་ཡོད། ང་ད་ཨོ་ལོ་དངོས་གྲུབ་མང་ཤོས་ད་པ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 ་མ་ལེ་རུ་ཡ་ཅིག་བྱེད་དུ་གཉིས་བྱེད་དུ་ལ་དེ་རུ་མི་འདོད། འོ་དེ་འདྲའི་འགྲོ་ཞིག་རེད། ད་ད་ནི་ཨ་མ་བྲོས་རེད། པ་ལ་ནང་བསྡད་རིང་ཅེ་པ་ལ་དྲུག་མེད་ལ་ས་འགྲོ་འགྲོ་མང་པོ་ལས་ནི་པ་ལ་དྲུག་མེད་ས། ནང་ལས་ཀ་ཚ་ཡོད་མ་ར། ད་ད་ནི་ང་ཚོ་ཁང་པ་སྒང་ཐོག་གི་ཡ་རྒྱབ་ལོགས་ཞལ་ལག་རྒྱག་གོ་ར། རྒྱབ་ལོགས་འོ་དེ་འདྲའི་འགྲོ་ཞིག་རེད། ཡ་ཨ་ནི་ད་སེམས་པ་དཔེ་སྐྱིད་པོ་འདུག་ད་རིང་ང་ཚོ་འཁྱམ་འཁྱམ་འགྲོ་ཡ་རེད། ཞོགས་ཀའི་ཆུ་ཚོད་2་ནང་ང་དཔེ་རྒྱབ་ལས་ཀ་ཚང་མ་ཚར་ཟེར་ར། ཨ་ནི་སྐྱིད་པོ་དཔེ་འདུག་ད་འགྲོ་ཡ་རེད། ཡང་དེ་སྐྱིད་པོ་ལས་དེ་བཏང་འོ་ར། ཡང་སྤུ་གུ་དཔེ་འཁྱམ་འཁྱམ་ཁྲིད་འོ་ར། ད་གུང་སེང་ར་ཡ་སྙིང་རྗེ། སྤུ་གུ་གོ་བ་དགའ་བོ་བྱེད་ན་ད་མ་རེད། སྤུ་གུ་སྙིང་རྗེ་མེན་སྤུ་གུ་ར་ཡ། ཨོ་དེ་འདྲ་རོ་ཅི་རེད། ད་འཁྱམ་འཁྱམ་འགྲོ་ཡ་ཡིན། རྣམ་པ་ཚོ་ལ་ཕ་ལིག་ར་སྟོན་གི་དེ་ནི་ཆུ་ར། ད་མོ་ཊ་སླེབས་སོང་། ཨོ་ཁེ་ཡ་རེད་རེད། ན་མ་ངུ་ཨ། ཨོ་ཨོ། པོ་པོ་བའི་ལ་པོ་པོ་བའི་ལ། པོ་པོ་བའི་ཞིག་པོ་པོ་ཉི་མ་ཟ་ཅོག་ལ་སུ་བ་དེ་དེ། པོ་པོ་ཉི་མ་ཟ་ཅོག་ལ་དེ་དེ། པོ་པོ་ཡ་དྲང་པོ་ཡ་འདི་ཅེ་པ་ལ་པོ་ཅི་ཅི་ལ་ཡ་འདི་ཅེ་ཡོད་མ་རེད་ཡ། ཡ་འདུག་ད་འདི་ཅེ་ཡོད་མ་རེད་ཡ། ཤོད་ལ་པོ་པོ་ཉི་མ་ཅོག་ལ་སུ་བ། པོ་པོ་ཉི་མ་ཅོག་ལ་སུ། ཏིས་པོ་ཡ་ཀྱ་ཞིམ་པ་འདི་ཉིན་ས་མ་ཉིན་ས་མ་རེད། ཉ། ད་རིང་འདི་ཚ་བ་ཚ་བ་དོ། ལོ་ལོ་ཧན་དུ་ཁྱེད་ཚ་ལོ། ཨའོ། ཨོ་གཞན་པ་འདི་ཁྱོད་ཕ་ཡུལ་གོ་འདི། ང་ཚོ་འདི་ལ་ཞོན་ན་ཡང་མཐོང་གི་མི་འདུག་གྲོགས་ལོ། འདི་ལ་ཞོན་ན་ཡང་མཐོང་གི་མི་འདུག་མཐོང་གི་ད་རེད་མི་འདུག་ཇོ་ག་རེ་ཁྱོད་ད་ཨེ་རེ་ཁྱོད་ཟེར་ཇོ། ལུ་ག་གི། ཝའོ་ཤིང་ཐོག་ཁ་ལ། ཁོ་ཚོ་ཡོད་མ་རེད་པ་ལ། པ་ལ་ཨ་ཁུ་བསྡད་ལོ། པ་ལ་ཁ་ལག་ཕྱི་ལོ་ཟེར་ཡོད་རེད། པ་ལ་སེམས་སེམས་མ་ན་ཕྱི་ལོ་ཁ་ལག་ཟ་ལོ། ཨ་མ་ཨ་ནི་ཨ་ནི་སོ་སེམས་མ་ན་ཕྱི་སེམས་མ་ཟུས་རེད། སེམས་མ་ན་ཟ་ལོ་པ་ལ། ང་ཚོ་མི་དྲུག་ར། ཨོ་ད་འགྲོ་འགྲོ་འགྲོ། ཨ་མ་འགྲོ། ཨ་ར་འདི་ཧ་གོ་བིས་ཀི། ཨ་ཚ་བོ་དོ། སེམས་མི་འཇོག་ག་རེ་ལས་སོ། སེམས་མི་འཇོག་ཀེ་རེཊ་གར་མི་འདུག་ཁ་ཅིག་ཀེ་རེཊ་ཁ་ཅིག་ན་ཁ་ཤི། ཨོ་ཡ་ད་དེ། འགྲོ་རེད་ཨ་མ་ཤོད་ལོ། སྤྱང་པོ་དཔེ་ད་ད་དོན་ད་ད་དཔེ་ཤ་ལོང་གི་པ་ལ་ལ། དེ་ད་དོན་ལ་སྤྲད་ས་པ་ལ་ཡི་ངེ་ནོ། ངའི་སྤུ་གུ་དེ་ཚོ་ཏིང་མ་ད་པ་ལ་ཡི་ག་དུས་ཡིན་ནའི། ད་ད་རེས་འདི་མཉམ་པོ་འགྲོ་རེད་ལེ། འོ་ཞིམ་པོ་ལེབ་ལེབ་དེ་ལེབ་དེ་ལ་འོ་བི་ལ་ཅིག་ད་འོ་དེ་ལེ་ཀོ་ལི་ག་ལེ་ཅིག་འདི་ཞིམ་པོ། ད་རིང་གཅིག་པོ་འདི་རེད། འདི་ཅབ་པལ་འདི་གསར་པ་རེད། ད་རིང་གཅིག་པོ་འདི་རེད། ད་ལུང་གི་འདི་ཕ་གཅིག་ར། ད་དུང་འདི་ཡག་ཆ་རེད་འདུག་ཆ་དེ་ལ་འུ་ཐུག་ཡིན་གྱི་རེད། དེ་རིང་ཚང་མ་གསར་པ་ཡིན་ད། འདི་གསར་པ། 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 ཚང་མ་གསར་པ་ཡིན། ད་ང་ཚོ་མོ་དེ་དེ་དོ། ཨ་ནི་ཨ་མ་དེ་ལ་དེ་རེད། ང་ཚོ་ཨ་མ་དེ། ཨ་མ་བྱ་བ་ལམ་འགྲོ་འགྲོ་ཤོག་ས། འདི་དེ་དེ་ཅན་དི་ནི། ཅན་དི་ནི་ཨ་ཨེས་ཀེ་ཆིས་ཀེ་ཅན་དི་ནི། ཅན་དི་ནི་བི་འགྲོ་རེད། ཁ་ཤས་ལ་ནང་ཨོ་ལོ་གཉིས་ངས་ཡོང་མ་ར། ཁོ་ཚོ་ཡང་ཁོ་རང་ཚོ་སྐྱིད་པོ་བཏང་ནི་ཡང་མ་ཁ་ལོར་ད། ཨོ་མོ་པའི་འཁྱམ་འཁྱམ་འགྲོ་རེད་ད། མཉམ་དུ་ཡ་རོགས་པ་རེད་རེད་ད་ཡ། ཚང་མ་ཡོད་དེ་ཡ། རྙོག་ཙ་ར། རྙོག་ཙ་ར། ཉག་ཁུ་མུ་རྒྱ་དེ། ཙོང་ལ་ཚེ་པ་དུ་བར་ཆུ་ནོར་ཨ་ཅེ་ཚོ་ཆུ་དེ་ཡ། ད་ང་ཚོ་ཁོ་ཅི་ལའིན་རེད་ལའིན་ཆ་ནི་ལའིན་དེ། ཆ་ནི་ལའིན་རེད་ལའིན་རེད་ཡ་ཤོ་ཅི་ད། སེམས་པ་ཆགས་ཡི་མི་འདུག་ལ་ས་ཨ་ཅག་ཡོང་ཞིག་ལས། ཨུ་རུ་ས་ལ་སེམས་པ་ཆགས་ས་ཆགས་ལ་ནི་ཞི་ཙི་ཁོ་རང་ག་དེ་སེ་ཤ་ང་ཞེ་ཚང་མ་ཤི་ཡིན་ད། མི་མང་ཉམ་ཆུང་ལྡན་པ་ཨུ་རི་ས་ཕུན་ཚོགས་གླིང་ལས་ད། དངོས་གནས་རེད་ད། དེ་མི་མང་ཉམ་ཆུང་ནི་དངོས་གནས་ང་ཚོ་ཨུ་རི་ས་ཏུ་མི་མང་ཡོད་ཡོད་ད་ཡོད་ད་ལོ་ཡང་ངས་མེར་ལས་དུ་ད་ལ་གོ་ད་གོ་ད་ཡོད་རེད། ཡིན་ནའི་ང་ཚོ་ཨུ་རི་ས་མི་ཆུང་ད་ཅི་ལ་ཧང་སང་གི་ཉམ་ཆུང་ད་ཡོད། གཅིག་གཉིས་ཡོད་རེད། གཅིག་གཉིས་ཡོད་རེད། དེ་དེ་མི་དེ་ལོ་ཅག་གཅིག་གཉིས། སོ་ལེ། ཚང་མ་ང་ཚོ་ཕྲུ་གུ་འདི་ཚོ་ཚུ་ལ་ནི་ཡིན་ལབ་ད་ཅི་ཅ་ཏར་ཚུ་ཚུ་ལ་ནི་ཡིན་ལབ། འདུག་ག་སྐེ་ལ་ཁེ་ཡ། དེ་ཚོ་འདུག་ག་སྐེ་ལ་ཁེ་དེ། དེ་སྐེ་ལ་ཁེ། ལ་ད་འགྲོ། It's okay. ད་འགྲོ་འདི་ཁེ་ཡ་མ། ད་སྐེ་ལ་ཁེ་ལ། ད་ང་ཚོ་ཅི་དེ་ཡིན་ན་མིན་ད་དེ་ལས་སོ། ཁྱེད་ཚོ་དེ་ན་ལྷོད་ལྷོད་བཞིན་སྡོད་ལ་ང་ཚོ་ཅེག་ཨིན་བྱུང་། ད་དེ་ཁོ་ན་ནས་དགའ་སྟོན་བྱེད་ཀྱི། ནོར་གེ་ལྐུགས་པ་ལེམ་ད། ད་འདྲ་ཐུགས་རྗེ་གནང་ག་འདྲ་ལབ་ལབ། ཐུགས་རྗེ་གནང་། ད་ང་ཚོ་དེ་སྔ་དྲ་སྔོན་མ་ལ་ཆུ་ཚོད་11་ལ་ཆུ་སྐོར་ད་ར། ད་ཅེག་ཨའུཊ་ཊའི་མིང་ཡིན་ལ་ཟེར་ར། ཨ་ནི་ཆུ་ཚོད་དང་12་ལ་ཅེག་ཨིན་ཊའི་མིང་ཆུ་ཚོད་12་ལ་ཡིན་ལ་ཟེར། ཨོ་ཧ་འདྲ་ར་མ། ང་ཚོ་མོ་ཤོག་ཇོ་ཏུ་པོ་གོ་དེ་ལ། ཨ་རེ་སི་མིང་པུལ་ཆི་ལ་སེ། ཨ་རེ་ཡ་ཡ་ཨོ་ཁེ། ཨ་ནི་ཡིན་ཅང་ཅི་པེ་ཐུང་ཆུ་བ། ཨོ་ད་ང་ཚོ་ད་ལྟ་དེ་རེ་སི་རུམ་ལ་བསྡད་དེ་ར། ཚང་མ་དེ་ལ་བསྡད་ལ་ད། ང་ཚོ་ལ་ཐོབ་ཚང་གི་ང་ད་དེ་རུམ་བསྡད་ས་ཞིག་ལོགས་ཀ་རུ་ཞིག་ར། ཕྲུ་གུ་མང་པོ་ཡོད་ར་དེ། ང་ཚོ་མན་དུ་བསྡད་དེ་ཡོད་ད། ཆུ་ཚོད་12་ཏག་ཏག་ལ་ར། 12་དང་སྐར་མ་10་ཙམ་ར་ས། ཡང་ན་ཆུ་ཚོད་12་ཆུ་ཚོད་2་པ་ལ་ར་ཡོད་ལ་ས། ཨ་མ་ཉོབ་ཏིང་བྱས་སོང་ནི། ཨ་ནི་འོ་ལ་ནི་མོ་ཁྱི་གོ་ས་དེ། ཨ་མ་རྒྱག་ཆོག་སྲིད་དུ་འདུག་ག་ཨ་མ་ཆི་ད་རྒྱོགས། ད་བསྟན་འཛིན་འདུག་ག་ད་ཨ་ནི། བསྟན་འཛིན་ནོར་རྒྱས་བསྟན་ད་ནོར་རྒྱས་དེ་གྱོན་ཚར་རེད། ང་ཚོ་ཅིག་སུའི་མིང་སུཊ་དེ་འདུག་གར་ག་ཅིག་ཡིན་རེད། འདུག་ག་བསྟན་ད། འདུག་ག་དེ་ད་ཡིན་ཚོ་དེ་ང་ཚང་མ་འགྲོ་དེ། དེ་ད་དེ་ཚོ་དེ་ཚོ་ངོ་ཚ་ཡི་དེ་ཧོ། དེ་ཚོ་ངོ་ཚ་ཡི་ས་དེ་ཚོ། ད་ཆུ་རྐྱལ་འགྲོ་དེ་ཕྲུ་གུ་ཚོ་སྙིང་རྗེ་ཡང་ག་ཆུ་རྐྱལ་ལ་དཔེ་དགའ་བོ་ཞིག་འགྲོ་བ་ཡང་། འོ་འདུག་བ་ཆུ་རྐྱལ་འགྲོ་དེ་ནས། འདབ་ཀྱི་ད་འདུག་ག་འདབ་ཀྱི་རེད། ཨ་མ། འདུག་ག་འདི་ཚོ་འདུག་ག་ཆུ་རྐྱལ་མེད། འདུག་ག་རྐྱལ་མེད། ཤོ་ཨ་མ་ལག་པ་ཐུག་ན་འདུག་ད་དེ་ཚོ་ད། ག་ཅིག་ད་དྲིན། ཨོ་ད་ང་ཚོ་ཚར་སོང་དེ། ད་ཆུ་རྐྱལ་ཚར། ད་ང་ཚོ་ཧ་ལ་ཟ་རེད། ལན་ཆི་ཊའི་མིང་རེད་ལེ་ང་ཚོ་དེ། ཨ་མ་དེ་དང་། དུ་གར་ཁོ་ཨ་མ་དུ་གར། ཝའི་ད་དེ་ཆོ་ལ། དེ། དུ་མོ་དེ་དེ་ཤ། དུ་གར། དུ་གར་འགྲོ་ཨ་མ་འགྲོ། དེ་ཅི་མི་འདུག་དེ་ཅི་མི་འདུག་དེ། ད་འགྲོ་འདུག་ག་འགྲོ་ཨ་མ་འགྲོ་ཡིན་ད་བའི། དེ་ཚོ་འདུག་ག་བའི། ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་ལ། རྗེས་མ་བརྙན་ཐུང་ལ་མཇལ་ཡོང་།